ད་མཚམས་རེ་ང་རང་ཚོ་ས་ཆ་གཅིག་ནས་གཞན་གཅིག་ལ་ཡར་འགྲོ་བའི་སྐབས་སུ། ཁོ་རང་ཚོ་གི་ཨ་ནི་ཁང་པ་ཡི་བཟོ་ལྟ་ཅིག་ཡོད་རེད་པ། འདི་ལ་ཡར་འགྱུར་བ་ཅིག་གཟིགས་སོང་བས། ཏན་ཏན་ཕལ་ཆེར་འགྱུར་བ་ཅིག་གཟིགས་ཡོད་ཀྱི་རེད་པ། དཔེར་ན་རྒྱ་གར་བྱང་ཕྱོགས་ཀྱི་ཁང་བཟོ་དང་རྒྱ་གར་ལྷོ་ཕྱོགས་ཀྱི་ཁང་བཟོ་འདི་གཉིས་བར་ལ་ཁྱད་པར་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་རྒྱ་གར་ཤར་ཕྱོགས་ཀྱི་ཁང་བཟོ་དང་རྒྱ་གར་ནུབ་ཕྱོགས་ཀྱི་ཁང་བཟོ་འདི་གཉིས་བར་ལ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་བོད་ཀྱི་ཁང་བཟོ་འདི་དང་ཡང་ཅིག་དབྱིན་ཇི་ལུང་པ་གི་ཁང་བཟོ་འདི་ལས་འདི་གཉིས་བར་ལ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད་པ། ད་ཁང་པ་གི་ང་རང་ཚོ་སྤྱིར་བཏང་གི་བཟོ་ལྟ་འདི་ང་རང་ཚོ་འདུག་བཞིན་བལྟས་པ་ཡིན་ན་རེད་པ། འདི་རྒྱུ་མཚན་མང་པོ་ཅིག་ལ་ཡར་བལྟས་བྱས་ཨ་ནི་ཁང་བཟོ་འདྲ་མིན་འདི་འདྲ་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་བོད་འདྲ་བོ་ཅིག་ཁང་པ་བཟོ་ལྟ་འདི་འདུག་བཞིན་བལྟས་པ་ཡིན་ན་རེད་པ། སྒེའུ་ཁུང་འདི་གའི་ཕལ་ཆེ་བ་འདྲ་བོ་ཅིག་ནི་ཆུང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 ་འདི་འདྲ་ཡོད་རེད། འདི་ག་རེ་བྱས་ནས་འདྲ་ན་རེད་པ། ཨ་ནི་བོད་ཀྱི་ཁོར་ཡུག་འདི་རེད་པ། བོད་ཀྱི་ཨ་ནི་ས་ཆ་འདི་གནམ་གཤིས་གྲང་མོ་ལ་ཡོད་རེད་པ། བྱས་ཙང་ཨ་ནི་སྒེའུ་ཁུང་ག་ཚོད་ཆུང་ཆུང་བཟོས་པ་ཡིན་ན་ཨ་ནི་འདི་ལ་བབས་པའི་ཆེད་རླུང་བུ་ཉུང་ཉུང་ཅིག་སླེབས་ཀྱི་རེད་པ། སྒེའུ་ཁུང་ག་ཚོད་ཆེན་པོ་བཟོས་པ་ཡིན་ན་འདི་ལ་བབས་པའི་ཆེད་རེད་པ། ཨ་ནི་ག་རེ་ན་ཕྱི་ལོགས་ཀྱི་རླུང་བུ་གྲང་མོ་འདི་ཨ་ནི་ནང་ལོགས་སླེབས་ཀྱི་རེད་པ། བྱས་ཙང་ང་རང་ཚོ་བོད་ནང་ལ་རེད་པ། ཨ་ནི་སྒེའུ་ཁུང་ཆ་ཚང་ཅིག་ཆུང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 ་འདི་འདྲ་ཡོད་རེད། ད་རྒྱ་གར་དཔེར་ན་ཆ་བཞག་ན་ཤར་ཕྱོགས་ཀྱི་ཁང་པ་འདི་གའི་བལྟས་ད། ཁང་པ་འདི་གའི་ཆ་ཚང་ཅིག་ཡར་བསླངས་ཡོད་རེད་པ། འོག་ལ་ཡར་ཤིང་བརྒྱབ་བྱས་ནི་ཁང་པ་ཏོག་ཙམ་ཡར་བསླངས་ཡོད་རེད། འདི་བསླངས་དགོས་པའི་རྒྱུ་མཚན་ག་རེ། ག་རེ་བྱས་ནས་རེད་ལབ་ན་རེད་པ། རྒྱ་གར་ཤར་ཕྱོགས་ཀྱི་ས་ཁུལ་དེ་ལ་ཡ་ཨ་ནི་ད་ལྟ་གཙང་པོ་ད་ལྟ་བྲཧྨ་པུ་ཏྲ་ཡོད་རེད་པ། འདི་གི་རྐྱེན་པས་ནི་མཚམས་མཚམས་ཆུ་ལོག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། བྱས་ཙང་འདི་གའི་ཁང་པ་འདི་གའི་ཆ་ཚང་ཅིག་མང་ཆེ་ཁང་པ་བསླངས་བྱས་ཨ་ནི་ཁོང་ཚོས་འདུག་སེ་བཟོ་སྲོལ་ཅིག་ཡོད་རེད། ད་ཡང་རྒྱ་གར་དབུས་ཕྱོགས་ཀྱི་ཨ་ནི་ཁང་བཟོ་འདི་ག་ལ་ཡ་བལྟས་པ་ཡིན་ན་ཡང་ཁང་པ་ནང་ལོགས་ལ་ཨ་ནི་ཐོག་ཁང་ཅིག་ཡོད་རེད་པ། འདི་ཐོག་ཁང་འདི་དང་ཨ་ནི་ས་འདི་ཡོད་རེད་པ། འདི་གཉིས་བར་ལ་ཡ་བར་ཐག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་བཞག་དགོས་པའི་རྒྱུ་མཚན་འདི་ག་རེ་རེད་ན། ཡང་རྒྱ་གར་དབུས་ཕྱོགས་འདི་གནམ་གཤིས་དཔེ་ཚ་བོ་རེད་པ། བྱས་ཙང་ཁོང་ཚོ་རླུང་བུ་སླེབས་ཡ་ཆེད་དུ་ཨ་ནི་ཁོང་ཚོས་བར་ཐག་ཤུགས་ཆེན་པོ་ཞེ་པོ་ཅིག་བཞག་ཡོད་རེད། ད་འདི་གའི་ཆ་ཚང་ཅིག་གནམ་གཤིས་ཀྱི་རྐྱེན་པས་རེད་པ། ཨ་ནི་ཁང་པ་གི་བཟོ་ལྟ་ལ་ཡ་ཁྱད་པར་ཅིག་ཡོད་པ་སྟོན་གྱི་ཡོད་རེད། ད་ཡང་མཚམས་རེ་མི་རིགས་ཕན་ཚུན་མཉམ་འབྲེལ་བྱས་བྱས་ལོ་མང་པོ་ཅིག་མཉམ་དུ་གཤིབ་དུས་འདི་གི་རྐྱེན་པས་ཨ་ནི་ཁང་པ་བཟོ་ལྟ་ལ་ཡ་འགྱུར་བ་ཅིག་ཐེབས་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོའི་གི་སློབ་ཚན་10་པ་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། དུས་རབས་བར་མའི་རྒྱ་གར་གྱི་སྒྱུ་རྩལ་དང་རྩོམ་རིག་ད་སློབ་ཚན་འདིའི་ནང་ལ་ང་རང་ཚོ་གཙོ་བོ་ག་རེ་སྒང་ལ་ཡ་སྦྱང་གི་རེད་ལབ་ན། ཨ་ནི་རྒྱ་གར་གྱི་ལོ་རྒྱུས་ནང་ལ་དུས་རབས་བར་མའི་སྐབས་སུ་ཁང་བཟོ་རིག་པ་ལ་ཡ་འགྱུར་བ་ག་རེ་ག་རེ་ཐེབས་ཡོད་མེད། སྒྱུ་རྩལ་ལ་ཡ་ག་རེ་ག་རེ་གི་འགྱུར་བ་ཐེབས་ཡོད་མེད། ཨ་ནི་མཐའ་མ་འདི་ལ་ཡ་ཨ་ནི་རྩོམ་རིག་ནང་ལ་ཡ་འགྱུར་བ་ག་རེ་ག་རེ་ཕྱིན་ཡོད་མེད་དེ་གི་སྐོར་ལ་ང་ཚོ་སྦྱང་གི་རེད་པ། རྒྱ་གར་གྱི་ལོ་རྒྱུས་ནང་ལ་དུས་རབས་བར་མའི་སྐབས་སུ་རྒྱ་གར་ཨ་ནི་བྱང་ཕྱོགས་ཀྱི་ས་ཁུལ་ལ་ཡ་མང་ཆེ་རྒྱལ་པོ་སུ་གིས་རེད་པ་དབང་འཛིན་བྱས་བསྡད་ཡོད་རེད། ད་དུས་སྔོན་ལ་ང་རང་ཚོ་སློབ་ཚན་ནང་ལ་སྦྱངས་ཡོད་རེད་པ། ཨ་ནི་སུལ་ཏཱན་གྱི་དུས་སྐབས་ལབ་བྱས་དུས་ཚོད་འདི་འདྲ་ཅིག་སླེབས་ཡོད་རེད་པ། ད་འདི་ནང་ལ་རྒྱལ་པོ་མང་ཆེ་ཨ་ནི་ཁ་ཆེ་གི་རྒྱལ་པོ་ཆགས་བསྡད་ཡོད་རེད་པ། བྱས་ཙང་རེད་པ་ཁོ་རང་ཚོའི་དུས་ཚོད་སྐབས་སུ་ལ་ཡ་ཁང་པ་མང་ཆེ་གི་བཟོ་ལྟ་ཅིག་ཡོད་རེད་པ། ད་འདི་འདྲ་འདྲ་བོ་ཅིག་ཡོད་རེད། ངས་ཁྱེད་རང་ཚོ་ལ་ཡ་པར་གཅིག་གཉིས་བསྟན་གོ། འདི་ལྟ་རེད་པ། ཁྱེད་རང་ཚོ་གཟིགས་སོང་བ། ད་འདི་ཁང་བཟོ་རིག་པ་འདི་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། རྒྱ་གར་དང་ཁ་ཆེ་གི་ཁང་བཟོ་རིག་པ་ལབ་བྱས་ལབ་དགོས་རེད། ད་འདི་ག་རེ་བྱས་ནས་འདྲ་ན། རྒྱ་གར་དང་ཁ་ཆེ་ཁོ་རང་ཚོ་གི་ཁང་བཟོ་གི་བཟོ་ལྟ་ཅིག་ཡོད་རེད་པ། འདི་གཉིས་ཕར་མཉམ་འབྲེལ་བྱས་བྱས་ཨ་ནི་བཟོས་པ་འདི་ལ་ཡ་ད་འདུག་སེ་ནི་རྒྱ་གར་དང་ཁ་ཆེ་གི་ཁང་བཟོ་རིག་པ་ལབ་བྱས་གོ་དགོས་རེད། བྱས་ཙང་སྔོན་མ་དུས་ཚོད་གཅིག་སྐབས་སུ་ནི་རྒྱ་གར་བྱང་ཕྱོགས་ལ་ནི་སུལ་ཏཱན་གྱི་དུས་ཚོད་ཡིན་པའི་སྐབས་ལ་ཨ་ནི་ཁོ་རང་ཚོ་གི་ཁང་པ་གི་བཟོ་ལྟ་མང་ཆེ་འདི་འདྲ་བོ་ཅིག་བཟོས་སྲོལ་ཡོད་རེད་པ། ད་རྒྱལ་པོ་ཁོ་རང་ཚོའི་ཁང་པ་འདི་གས་བཟོ་བའི་སྐབས་སུ་ལ་ཡ་བཟོ་རིག་པ་ཁ་ཤས་ཤིག་ཨ་ནི་ས་ཐག་རིང་པོ་རེད་པ། ཏར་ཀི་བྱས་པར་ཤི་ཡ་བྱས་དེ་ནས་མར་སྐད་བཏང་བྱས་ཨ་ནི་རྒྱ་གར་ཁོ་རང་ཚོའི་གི་ཡང་བརྐོས་རིས་པ་བྱས་ངལ་རྩོལ་བ་བྱས་རྡོ་བཟོ་བ་ཁོ་རང་ཚོ་མཉམ་དུ་ལ་ཡ་མཉམ་རུབ་བྱས་བྱས་ཨ་ནི་འདུག་སེ་ནི་ཁང་པ་བཟོས་སྲོལ་ཞིག་ཡོད་རེད། ད་ཁོ་རང་ཚོ་གི་ཁང་པ་འདི་བཟོ་བའི་སྐབས་སུ་ཁྱད་ཆོས་འདི་གས་འདི་མཐོང་ཡ་ཡོད་རེད་པ། ཨ་ནི་ཁང་པ་ཁ་ཤས་ནང་ལ་བཟོ་དབྱིབས་ཁང་པ་གི་རེད་པ་བཟོ་ལྟ་འདི་ཡོད་རེད། ཁང་པ་ཁ་ཤས་ཀྱི་རེད་པ། ཨ་ནི་སྒོ་འདི་བ་གམ་གྱི་རེད་པ་བཟོ་ལྟ་འདི་ཡོད་རེད། ཨ་ནི་ཁང་པ་ཁ་ཤས་འདི་ནི་ལྕོག་མཁར་གྱི་ཨ་ནི་བཟོ་ལྟ་འདི་ཡོད་རེད་པ། ད་འདི་མ་ཡིན་པ་ཡང་ཁང་པ་ཁ་ཤས་ཁོ་རང་ཚོ་གི་བཟོ་བའི་སྐབས་སུ་རེད་པ། ཨ་ནི་ཁང་པ་འདི་ནང་ལ་རེད་པ་མེ་ཏོག་དང་རྩི་ཤིང་གི་ཨ་ནི་བརྐོས་བརྒྱབ་བྱས་འདུག་སེ་ནི་རེད་པ་བཟོས་སྲོལ་ཞིག་ཡོད་རེད། ད་འདི་མ་ཡིན་པ་ཨ་ནི་ཁོ་རང་ཚོ་གི་མཚམས་རེ་རེད་པ། ཨ་ནི་བྱེ་རྡོ་དམར་པོ་ཁོང་ཚོ་གི་རེད་པ་རྡོ་དམར་པོ་འདི་འདྲས་བྱས་རེད་པ། ཨ་ནི་ཁ་ཤས་ཀྱིས་ཨ་ནི་རྡོ་ཀ་མ་རུ་ཡོད་རེད་པ། འདི་གི་བཟོས་བཞག་གི་ཁང་པ་འདི་འདྲས་མང་པོ་ཅིག་མཐོང་ཡ་ཡོད་རེད། ད་ཁང་པ་འདི་བཟོ་བའི་སྐབས་སུ་ལ་ཡ་གཡས་གཡོན་ལ་ཡ་ཨ་ནི་ཁོང་ཚོ་གི་མཚམས་རེ་ལྡུམ་ར་འདི་འདྲས་བཟོ་ཡ་གི་ལུགས་སྲོལ་འདི་འདྲས་ཡོད་རེད། བྱས་ཙང་ད་མཚམས་རེ་ང་རང་ཚོ་ལྡི་ལི་སྡེ་བ་ལ་ཡ་ཕྱིན་ཡིན་པ་ཡིན་ན་རེད་པ། ཁང་པ་འདིའི་རིགས་འདི་མང་པོ་ཞེ་པོ་ཅིག་མཐོང་ཡ་ཡོད་རེད། ལྡི་ལི་ལ་ལཱལ་ཀི་ལ་ལབ་བྱས་ཨ་ནི་རྒྱལ་ཁང་ཅིག་གཟིགས་ཡ་ཡོད་རེད། ད་ག་ནང་བཞིན་ ཀུ་ཏུབ་མི་ནར་ལབ་བྱས་ཡང་ལྕོག་མཁར་ལབ་བྱས་འདུག་བཞིན་ཟེར་ཡ་ཅིག་ཡོད་རེད་པ། ད་ཀུ་ཏུབ་མི་ནར་འདི་ཐོག་མ་བཞེངས་མཁན་ཅིག་ཡོད་རེད་པ། འདི་སུ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་ཨ་ནི་རྒྱལ་པོ་ཀུ་ཏུབ་ཨུ་དིན་ཨའི་བེག་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ད་ཁོ་གི་ཞོར་ལ་ཨ་ནི་མུ་མཐུད་བྱས་རྒྱལ་པོ་ཨིལ་ཏུ་ཏ་མིཤ་ཁོ་རང་གིས་ཨ་ནི་མཐའ་མ་དེ་ལ་མཇུག་འདུག་བཞིན་མར་བསྐྱངས་རེད། ད་ཕྱིས་སུ་ལོ་མང་པོ་གི་རྗེས་ལ་ཨ་ནི་མུ་གལ་རྒྱལ་རྒྱུད་ཀྱིས་ལྡི་ལི་འདི་དབང་འཛིན་རེད་པ། ད་ཁོ་རང་ཚོའི་སྐབས་སུ་ཡང་ཨ་ནི་ཁ་ཆེ་ཁོ་རང་ཚོའི་ཁང་བཟོ་རིག་པ་དེ་ཡོད་རེད་པ། འདི་དར་ཁྱབ་ཞེ་པོ་ཅིག་གནང་རེད་པ། བྱས་ཙང་ད་ཁོ་རང་ཚོའི་སྐབས་སུ་ཨ་ནི་ཁང་པ་མང་པོ་ཅིག་བཟོས་བཞག་ཡོད། ད་ལྟ་ཡང་ང་རང་ཚོས་གཟིགས་ཡ་ཡོད་རེད། དཔེར་ན་ཆ་བཞག་ན་ཡ་ཧུ་མ་ཡུན་གྱི་པུར་ཁང་རེད་པ། དེ་འདྲས་ཅིག་ང་ཚོ་ལྡི་ལི་ལ་གཟིགས་ཡ་ཡོད་རེད་པ། ད་པུར་ཁང་འདི་འདྲ་བོ་ཅིག་ཆ་མཚོན་ཡོད་པ་ཡིན་ན་ཨ་ནི་འདི་རེད་པ། རྡོ་དམར་པོ་དང་རྡོ་ཀ་མ་རུ་གཉིས་ཀྱིས་འདུག་བཞིན་བཟོས་བཞག་ཡོད་རེད་ལབ་དགོས་རེད་པ། ད་ཡང་པུར་ཁང་གཞན་པ་འདི་འཛམ་གླིང་ཡོངས་ལ་ཡང་སྐད་གྲགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་ཏཱཇ་མཧལ་རེད། ད་ཏཱཇ་མཧལ་འདི་རྒྱ་གར་ནང་ལ་ཨ་ག་ར་ལ་ཡོད་རེད། ཨ་ནི་འདི་ཐོག་མར་བཟོ་མཁན་འདི་ཨ་ནི་རྒྱལ་པོ་ཤཱ་ཇཱན་ཁོ་རང་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་འདི་སུ་ཡི་ཆེད་དུ་ལ་ཡ་བཟོས་རེད་ལབ་ན་ཁོ་རང་གི་ཨ་ནི་སྐྱེ་དམན་ཡིན་ལབ་ན་རེད། ཆུང་མ་མུམ་ཏཱཇ་མཧལ་གྱི་ཆེད་དུ་བཟོ་སྐྲུན་བྱས་པ་རེད། བྱས་ཙང་ད་པུར་ཁང་འདི་བཟོ་ཡས་ཆེད་དུ་ལ་ཡ་རྒྱུ་ཆ་ཁོ་རང་ཚོས་ག་རེ་བེད་སྤྱོད་བྱས་ཡོད་རེད་ཟེར་ལབ་ན་ཨ་ནི་རྡོ་ཀ་མ་རུ་དཀར་པོ་བེད་སྤྱོད་བྱས་ཡོད་རེད་པ། ད་པུར་ཁང་འདི་ཙམ་མ་ཟད་རེད་པ། ཨ་ནི་ཁོ་རང་ཚོའི་གི་ས་ཆ་གཞན་ལ་ཨ་ནི་པུར་ཁང་འདི་འདྲའི་མང་པོ་ཅིག་བཟོས་ཡོད་རེད། དཔེར་ན་ཆ་བཞག་ན་ཡ་ལྡི་ལི་ལ་རེད་པ། ཡང་བསྐྱར་ང་རང་ཚོ་པུར་ཁང་འདུག་བཞིན་ནི་ཇ་མ་མ་ཤིད་ལབ་བྱས་འདུག་བཞིན་གཟིགས་ཡ་ཡོད་རེད། ད་འདི་ཡང་རེད་པ། ཨ་ནི་རྡོ་ཀ་མ་རུ་དང་ཨ་ནི་ཅིག་རྡོ་དམར་པོ་གི་བེད་སྤྱོད་བྱས་བྱས་བཟོས་ཡོད་རེད། ད་འདི་གའི་ཆ་ཚང་ཅིག་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་ན་རེད་པ། ཨ་ནི་རྒྱ་གར་གྱི་རེད་པ་ལོ་རྒྱུས་ནང་ལ་ཨ་ནི་དུས་རབས་བར་མའི་སྐབས་སུ་རྒྱ་གར་གྱི་བྱང་ཕྱོགས་ཀྱི་ས་ཁུལ་མང་ཆེ་ལ་ཡ་ཁང་པ་གི་བཟོ་ལྟ་འདི་འདི་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་ཡང་ངེད་ཀྱིས་ཁྱེད་རང་ཚོ་ལ་ཡ་པར་ཁ་ཤས་ཅིག་སྟོན་གྱི་ཡིན་ད། ཨ་ནི་པར་འདི་ལ་ཡ་བལྟས་བྱས་ཁྱེད་རང་བསམ་བློ་ཅིག་བཏང་ཨ། ད་པར་འདི་ལ་ཡོད་པའི་ཁང་བཟོ་རིག་པ་འདི་གའི་དེ་ནི་རྒྱ་གར་གྱི་ཕྱོགས་ག་བ་ལ་ཡ་མང་ཅིག་ཁྱེད་རང་ཚོ་གིས་དོ་སྣང་བྱུང་སོང་། ཏན་ཏན་རྒྱ་གར་ལྷོ་ཕྱོགས་ཁུལ་དུ་ལ་ཡ་ཁྱེད་རང་ཚོ་མཐོང་ཡོད་ཀྱི་རེད། བྱས་ཙང་རྒྱ་གར་ལྷོ་ཕྱོགས་ཀྱི་ཁང་བཟོ་རིག་པ་དང་རྒྱ་གར་བྱང་ཕྱོགས་ཀྱི་ཁང་བཟོ་རིག་པ་ནང་ལ་རེད་པ། ཨ་ནི་ང་ཚོ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་གཟིགས་ཡ་ཡོད་རེད། ད་དེ་རིང་འདི་ལ་ཡ་ང་ཚོ་རྒྱ་གར་ལྷོ་ཕྱོགས་ཀྱི་ཁང་བཟོ་རིག་པ་འདིའི་སྒང་ལ་རེད་པ། ཨ་ནི་ང་ཚོ་ཏོག་ཙམ་སྦྱང་ཡ་བྱས། ད་སྔོན་མ་དུས་ཚོད་ཅིག་སྐབས་སུ་རྒྱ་གར་ལོ་རྒྱུས་ནང་ལ་རེད་པ། དམིགས་བསལ་གྱི་རྒྱ་གར་ལྷོ་ཕྱོགས་ཁུལ་ལ་ཨ་ནི་རྒྱལ་རྒྱུད་རེད་པ་སྟོབས་ཆེན་པོ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་འདིའི་ནང་ནས་ནི་རྒྱལ་པོ་སྐད་གྲགས་ཆེན་པོ་གཅིག་འདི་ད་ནར་སི་མ་ཧ་ཝར་མན་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་པ་ལ་བ་རྒྱལ་རྒྱུད་ནས་ཆགས་བསྡད་ཀྱི་ཡོད་རེད། ད་པ་ལ་བ་རྒྱལ་རྒྱུད་འདྲ་བོ་ཅིག་ཆ་མཚོན་པ་ན་ཁོ་རང་ཚོ་གི་ས་ཆ་གཙོ་བོ་འདི་ཀན་ཅི་པུ་རམ་ཆགས་བསྡད་ཀྱི་ཡོད་རེད། ད་འདི་དང་མཉམ་དུ་ཨ་ནི་ཁོ་རང་ཚོ་ལ་ཡ་མ་ཧ་བ་ལི་པུ་རམ་ལབ་བྱས་རེད་པ། ཨ་ནི་མཚོ་ཁ་ཡི་འགྲམ་ལ་ཨ་ནི་གྲུ་ཁ་ཡི་གྲོང་སྡེ་ཅིག་ཁོ་རང་ཚོ་ལ་ཡོད་རེད། བྱས་ཙང་ད་པ་ལ་བ་རྒྱལ་རྒྱུད་ཁོ་རང་ཚོ་གི་ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་ས་ཁུལ་དབང་འཛིན་པའི་སྐབས་སུ། ཨ་ནི་ཁོ་རང་ཚོ་གི་ལྷ་ཁང་འདི་འདྲ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བཞེངས་ཡོད་རེད་པ། ད་ལྷ་ཁང་འདི་གའི་ལ་ཡ་ཁོ་རང་ཚོ་གི་པན་ཆ་ར་ཏཱས་ལབ་བྱས་འདུག་བཞིན་དུ་འབོད་ཀྱི་ཡོད་རེད། ད་ལྷ་ཁང་འདི་གའི་དེ་མང་ཆེ་བ་འདྲ་བོ་ཅིག་ཁོ་ཚོས་ག་འདྲས་བཟོ་གི་ཡོད་རེད་ཟེར་ན། ཨ་ནི་རྡོ་ཆེན་པོ་འདི་གའི་གཤགས་བྱས་རེད་པ། ད་འདུག་བཞིན་ནི་ཁོ་ཚོ་གིས་ལྷ་ཁང་འདི་གའི་བཟོ་གི་ཡོད་རེད། ད་དེ་ལ་ཡ་པར་ཁ་ཤས་ཤིག་མཐོང་ཡ་འདུག་ཨ་ང་ཚོ། ད་འདི་ནང་བཞིན་ང་ཚོ་མ་ཧ་རཱཤ་ཏྲ་ནང་ལ་ཨ་ནི་རྡོ་ཆེན་པོ་འདི་འདྲའི་བྲག་ཕུག་ཆེན་པོ་འདི་འདྲའི་གཤགས་བྱས་རེད་པ། ཨ་ནི་ཁོ་རང་ཚོའི་གི་ལྷ་ཁང་འདི་འདྲའི་བཟོ་སྲོལ་འདི་འདྲའི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ཨི་ལོ་ར་གི་ཨ་ནི་ལྷ་ཁང་འདི་ཡོད་རེད་པ། འདི་བྲག་ཕུག་ཆེན་པོ་ཅིག་ཨ་ནི་ཁོ་ཚོས་གི་འདི་གའི་ཆ་ཚང་ཅིག་མར་གཏུབ་བྱས་རེད་པ། ཨ་ནི་ཁོ་རང་ཚོའི་གི་ལྷ་ཁང་འདི་འདྲ་བཞེངས་ཡོད་རེད། ད་ལྷ་ཁང་འདི་གི་ཨ་ནི་ཁྱད་ཆོས་གཙོ་བོ་འདི་ག་རེ་ཟེར་ལབ་ན་རེད་པ། ལྷ་ཁང་འདིའི་ནང་ལ་ཨ་ནི་ནང་པ་ཁོ་རང་ཚོའི་གི་ལྷ་ཁང་ཡོད་རེད། གཅེར་བུ་པ་ཁོ་རང་ཚོའི་གི་ལྷ་ཁང་ཡོད་རེད། ཝེཤ་ཎ་ཝིད་ཁོ་རང་ཚོའི་གི་ལྷ་ཁང་ཡོད་རེད། ད་ཝེཤ་ཎ་ཝིད་འདྲ་བོ་ཅིག་ཆ་མཚོན་པ་ན་ཁོ་རང་ཚོ་གཙོ་བོ་འདི་བིཤ་ནུ་ལ་ཡ་ཆོས་བྱེད་མཁན་དེ་རེད་པ། ད་ག་ནང་བཞིན་ཤི་ཝེད་ཁོ་རང་ཚོའི་ཆེད་དུ་ལ་ཡ་ཨ་ནི་འདིའི་ནང་ལ་ནི་ལྷ་ཁང་བཞེངས་ཡོད་རེད། བྱས་ཙང་ད་དུས་རབས་6པ་ནས་བྱས་12བར་ལ་ཡ་ཨ་ནི་རྒྱལ་པོ་རབ་དང་རིམ་པ་མང་པོ་ཅིག་གིས་ནི་འདུག་བཞིན་ནི་རེད་པ། དཔལ་འབྱོར་རོགས་རམ་གྱི་བརྒྱུད་བྱས་ཨ་ནི་བྲག་ཕུག་འདི་འདྲའི་རེད་པ་ཆེན་པོ་འདི་འདྲའི་གཏུབ་བྱས། ཨ་ནི་ཁོ་རང་ཚོ་གི་ལྷ་ཁང་འདི་འདྲའི་མང་པོ་ཅིག་བཞེངས་པ་འདི་འདྲའི་བྱུང་ཡོད་རེད། ད་ཡང་ལོ་མང་པོ་རྗེས་ལ་ཨ་ནི་རྒྱ་གར་ལྷོ་ཕྱོགས་ནང་ལ་ཡང་རྒྱལ་རྒྱུད་སྐད་གྲགས་ཆེན་པོ་ཅིག་བྱུང་ཡོད་རེད། ཅོ་ལཱས་རྒྱལ་རྒྱུད་ལབ་བྱས། ད་འདིའི་སྒང་ལ་འདི་སྔོན་གྱི་ལེ་ཚན་ནང་ལ་ཡ་མདོར་བསྡུས་ཅིག་ངས་ཁྱེད་རང་ཚོ་ལ་ཡ་འགྲེལ་བཤད་བརྒྱབ་ཡིན། བྱས་ཙང་ད་ཅོ་ལཱས་རྒྱལ་རྒྱུད་ཁོ་རང་ཚོ་གི་སྐབས་སུ་ཡང་རེད་པ། ཨ་ནི་ལྷ་ཁང་བཟོ་སྟངས་ཤིག་ཡོད་རེད་པ། དེ་མང་ཆེ་ཐོག་ཚད་མང་པོ་ཡོད་རྒྱུ་ལྷ་ཁང་འདི་འདྲའི་བཞེངས་སྲོལ་ཞིག་ཡོད་རེད། ད་སྔོན་མ་དུས་ཚོད་གཅིག་སྐབས་སུ་རྒྱལ་པོ་རཱ་ཇ་རཱ་ཇ་ཅོ་ལ་ཁོ་རང་གིས་ནི་ཐན་ཇ་ཝུར་གྲོང་ཁྱེར་ནང་ལ་བིར་དཱཤ་ཝ་ར་ཨ་ནི་ལྷ་ཁང་ཅིག་འདུག་བཞིན་ནི་བཞེངས་ཡོད་རེད། ད་ང་རང་ཚོ་ལྷ་ཁང་འདིའི་ནང་ལ་ག་རེ་ག་རེ་མཐོང་ཡས་ཡོད་རེད། ད་ང་ཚོ་གྱང་ཕྱོགས་དོ་ལ་ཡ་འདུག་བཞིན་བལྟས་པ་ཡིན་ན། འདིའི་ནང་ལ་རེད་པ། བརྐོས་རིས་མང་པོ་ཅིག་མཐོང་ཡས་ཡོད་རེད། རེད་བ། ད་བརྐོས་རིས་འདི་གས་དེ་མང་ཆེ་སྔོན་མ་དུས་ཚོད་ཀྱི་ད་ལྷ་སྒྲུང་འདི་འདྲས་རེད་བ། དཔེར་ན་ཆ་བཞག་ན་ཡང་རྒྱ་གར་ནང་ལ་རེད་བ། ལྷ་སྒྲུང་ད་སྐད་གྲགས་ཆེན་པོ་འདུག་བྱས་ནས་གཉིས་བྱུང་ཡོད་རེད་བ། རཱ་མ་ཡན་དང་མ་ཧཱ་བྷ་རད་ལབ་བྱས་རེད་བ། ད་འདི་གའི་ནང་ལ་ཡོད་པའི་སྒྲུང་འདི་གས་རེད། སློབ་གསོ་འདི་གས་རེད་བ། ད་འདི་དང་མཉམ་དུ་ཨ་ནི་འདི་ནང་ལ་ཡོད་པའི་དམག་འཁྲུག་རེད། སྒྱུ་རྩལ་རེད་རེད་བ། གླུ་གར་འདི་ལ་སོགས་པ་རེད་བ། འདི་ཚོ་ཚང་མ་རེད་བ། ཨ་ནི་ཁོ་རང་ཚོ་གི་གྱང་སྡེ་བ་ཁུལ་ལ་ཨ་ནི་བྲིས་སྲོལ་ཞིག་ཡོད་རེད། ད་འདི་གའི་ཆ་ཚང་ཅིག་ག་རེ་ལབ་ན་ནི་རྒྱ་གར་ལྷོ་ཕྱོགས་ནང་ལ་ཨ་ནི་ཁོ་རང་ཚོའི་གི་ལྷ་ཁང་ཅིག་བཞེངས་པའི་སྐབས་སུ་ཡིན་ནའི་རེད། ཨ་ནི་ཁང་པ་ཅིག་བཟོ་བའི་སྐབས་སུ་ཡིན་ནའི་རེད། རེད་བ། ཁང་བཟོ་རིག་པ་ལ་ཡང་འགྱུར་བ་ག་རེ་ག་རེ་ཐེབས་ཡོད་མེད་འདིའི་སྐོར་ལ་ང་ཚོ་སྙིང་བསྡུས་ཅིག་ཆགས་བསྡད་ཡོད་རེད།